དེ་རིང་གི་དཔྱིད་གསར་རིང་གཞི་རིམ་དུ་བསྐྱོད་ཅེས་པའི་ཆེད་སྒྲིག་ལེ་ཚན་ནང་གནམ་གཤིས་ཚད་ལེན་ས་ཚིགས་ཀྱི་བདག་སྐྱོང་མི་སྣའི་ལས་ཀ་དང་འཚོ་བ་གང་འདྲ་ཡོད་མིན་བསྟན་རྒྱུ་ཡིན། ས་བབ་མཐོ་ཚད་སྨི་4400ཡོད་པའི་གཞིས་རྩེ་གྲོང་ཁྱེར་རྣམ་གླིང་རྫོང་ལྷ་བུ་ཕུ་ཤང་ཚ་ཆུང་གྲོང་ཚོར་ཞོགས་པའི་ཆུ་ཚོད་7དང་ཕྱེད་ཀར་གནམ་གཤིས་ས་ཚིགས་ཀྱི་ལས་དོན་པས་དེ་རིང་གི་ལས་འགན་ཁག་སྒྲུབ་ཆེད་གྲ་སྒྲིག་བྱེད་བཞིན་ཡོད་པ་རེད། སྲི་ཐར་གྱིས་གཅོད་གཟེར་དང་གློག་སྐུད་སོགས་ལག་ཆ་ཆ་ཚང་ཁུག་མའི་ནང་བླུགས་ཚར་རྗེས། ཇ་ཕོར་པ་གང་བཏུངས་ནས་གནམ་གཤིས་ས་ཚིགས་ཀྱི་སྐོར་ཞིབ་ལས་དོན་སྒྲུབ་པར་བསྐྱོད། ལས་དོན་དེ་ཡང་ཁོང་གི་ངོས་ནས་བཤད་ན་རྒྱུན་ལྡན་ཞིག་ཡིན་པ་རེད། ག་ན་ད་གནམ་གཤིས་གྲང་ཧྲན་དེ་ནི་སྦག་སྦག་གློག་འབེབས་ཀྱི་མི་འདུག་ད་དེ་རིང་གོམ་པ་རྒྱབ་འགྲོ་རྒྱུ་ག་སྤྱི་བཏང་སྔ་དྲོ་དེ་སྦག་སྦག་ག་ག་གློག་འབེབས་ཀྱི་མི་འདུག་མུན་པ་རིམ་བཞིན་གསལ་བ་དང་གནམ་གཤིས་ཀྱི་ཆ་འཕྲིན་དུས་ཐོག་ཏུ་བརྒྱུད་གཏོང་བྱ་ཆེད། སྲི་ཐར་གྱིས་རྐང་ཐང་མར་གནམ་གཤིས་ཚད་ལེན་ས་ཚིགས་སུ་བསྐྱོད། སྦག་སྦག་གློག་འབར་ན་དེ་ནི་ནུབ་བྱང་ནས་ལམ་འགྲོ་ཡ་རོགས་མ་དྲན་ལ། སྦག་སྦག་གློག་འབར་འབར་ན་དེ་ནི་གོམ་པ་བརྒྱབ་ནས་ནུབ་བྱང་འགྲོ་བ་རེད། དེ་དགུན་ཁར་བྱས་གནམ་གཤིས་གྲང་ངར་ཆེན་མོ་རེད་བ། དེ་ནི་དབྱར་ཁ་དང་བྱས་བྱེ་རླུང་དང་བྱས་དེ་ནི་ས་ཆ་ཧ་བ་ཐོག་པ་རེད་བ། ཀྲུང་ཙམ་བྱས་ན་གླེང་མ། དཀའ་ལས་དེ་ནི། དུས་ཡུན་ཆུ་ཚོད་1ཙམ་བརྒྱུད་རྗེས། ཞོགས་པ་ཉི་འོད་གངས་རིས་འཕྲོས་པ་དང་། མུ་མཐའ་མེད་པའི་རྩྭ་ཐང་ཐོག་དཀར་ངའི་དར་དམར་རླུང་དང་འགྲོགས་ནས་ལྷབ་ལྷུབ་ཏུ་གཡོ་བཞིན་ཡོད་པ་རེད། དར་དམར་འོག་ཏུ་ཡོད་པའི་རྣམ་གླིང་རྫོང་ལྷ་བུ་ཕུ་གྲོང་ཚོའི་རང་འགུལ་གནམ་གཤིས་ས་ཚིགས་སུ་འབྱོར། རང་འགུལ་ཅན་གྱི་གནམ་གཤིས་ས་ཚིགས་དེས་ཚད་ལེན་གྲངས་གཞི་རྣམས་ཚན་རིག་དང་མཐུན་པའི་དབྱེ་ཞིབ་བྱས་ནས། གཞི་རིམ་གྱི་འཐབ་ས་མདུན་མའི་མེ་སྐྱོན་སྔོན་འགོག་དང་གནོད་འཚེ་འགོག་རྒྱུ་མཛུབ་ཁྲིད་བྱེད་ཐུབ་ཀྱི་ཡོད་པ་རེད། གནམ་གཤིས་ས་ཚིགས་སུ་འབྱོར་རྗེས་སྲི་ཐར་གྱིས་སྔར་རྒྱུན་བཞིན་གློག་སྐུད་ལ་ཞིབ་བཤེར་བྱས་པ་མ་ཟད། གད་སྙིགས་གཙང་སེལ་གནང་བ་རེད། ཨོ་རྒན་ལགས་རྣམ་པ་ལྷན་རྒྱས་ཚོ། བདེ་སྐྱིད་ཚོ་ལྷ་བུ་ཤང་གི་གནམ་གཤིས་ས་ཚིགས་ནང་ལ་སྐྱོན་ཆ་གང་ཞིག་མི་འདུག་གོ་ལ་དེ་རིང་། སྤྱི་ལོ་2019ལོར་རང་ལྗོངས་ཀྱི་རང་འགུལ་གནམ་གཤིས་ཚད་ལེན་ས་ཚིགས་593བཙུགས་པ་དང་། སྲི་ཐར་ནི་དོ་དམ་བདག་སྐྱོང་ས་ཚིགས་ཀྱི་ལས་དོན་པ་ཞིག་ཏུ་གྱུར། ལྷ་བུ་ཕུ་གྲོང་ཚོའི་ས་བབ་མཐོ་བ་དང་གནམ་གཤིས་ལ་འགྱུར་ལྡོག་ཆེ་བས། སྐབས་རེ་ཁོང་མཚན་གུང་ལའང་གནམ་གཤིས་ས་ཚིགས་སུ་བརྟག་དཔྱད་བྱེད་པར་བསྐྱོད་དེ། གངས་སོགས་ཞོར་ཐོན་གནོད་འཚེའི་ཤུགས་རྐྱེན་ཕོག་རྒྱུ་སྔོན་འགོག་བྱེད་ཀྱི་ཡོད་པ་རེད། གནམ་གཤིས་གང་འདྲ་བསྟན་ཀྱང་སྲི་ཐར་གྱིས་སྐོར་ཞིབ་ནན་ཏན་གནང་བ་མ་ཟད། ཉེན་ཁ་ལེབ་བཤེར་བྱས་ཏེ་དུས་ཐོག་ཏུ་གནམ་གཤིས་ཀྱི་ཆ་འཕྲིན་བརྒྱུད་གཏོང་བྱེད་ཀྱི་ཡོད་པ་དང་། ལས་ཀ་དེ་ཁོང་གིས་ལོ་གསུམ་རྒྱུན་འཁྱོངས་གནང་ཞིང་། དེའི་རིང་གནམ་གཤིས་ས་ཚིགས་སུ་གནས་ཚུལ་གང་ཡང་ལྷག་མྱོང་མེད་པ་རེད། ཕྱི་ལོགས་ཀྱི་ཤོག་གྲངས་ནི་མ་བཀོད་གོང་ལ་ནང་ལོགས་ཀྱི་ཤོག་གྲངས་ནི་བསྡད་ཀྱི་རེད་སྐོར། མ་གཞི་ལ་ནི་བྱས་ན་ལས་ཀ་ནི་སྟབས་བདེ་པོ་ཟེར་ཡོད་རེད། ཡིན་ནའང་ནི་སོ་སོའི་འགན་འཁྲི་དེ་ཡིན་ན་ཕྲག་ཐོག་ཏུ་ཁུར་ནས་ཡིན་ན་ཅིག་བཀོལ་སྐྱོན་དང་ཅིག་སེམས་ཅན་གྱི་གནོད་སྐྱོན་ཇི་ལྟར་བཏང་མི་འགྲོ་ཟེར་དེ་བལྟས་པ་ཞིག་གིས་དེ་ས་ཆ་ཅིག་མེ་མེད་ལུང་སྟོང་འདི་འདྲ་ཤོར་བ་དེ་བལྟས་པ་ཞིག་གིས་དེ་ནི་སྐོར་རེད། གཞིས་རྩེ་གྲོང་ཁྱེར་རྣམ་གླིང་རྫོང་ལྷ་བུ་ཕུ་ཤང་ཏང་ཨུད་ཀྱི་ཧྲུའུ་ཅི་ཅང་ཀྲེང་ཙུང་གིས། སྲི་ཐར་ནི་ང་ཚོའི་ཤང་གི་ཕྱུག་འགྱུར་སྣེ་ཁྲིད་པ་ཞིག་ཡིན་པ་དང་། ཁོང་གིས་དུད་ཁྱིམ་36གི་སྣེ་ཁྲིད་དེ་ཚོང་ཁང་བཙུགས་ཡོད་པ་དང་ཇ་ཁང་བཙུགས་པ་སོགས་བྱས་ཡོད་ཅེས་གསུངས་པ་རེད། དེ་སྔ་སྲི་ཐར་ནག་ཆུའི་ཨ་མདོར་ལས་ཀ་བྱེད་ཀྱི་ཡོད་པ་དང་ཡོང་འབབ་ཀྱང་སྒོར་4500ཙམ་ལས་མེད། གནམ་གཤིས་ས་ཚིགས་སུ་ལས་ཀ་བྱས་རྗེས་ཁོང་གིས་ཕྱོགས་གཅིག་ནས་ནང་མིར་ལྟ་སྐྱོང་བྱ་རྒྱུ་སྟབས་བདེ་བྱུང་བ་མ་ཟད་ཡོང་འབབ་ཀྱང་འཕར་སྣོན་བྱུང་ཡོད་པ་རེད། རྩྭ་ཐང་ནི་ནུབ་བྱང་ནི་ངའི་རྩྭ་ཐང་རེད། 家里还有牦牛吗？ 有，那就这就。 你以前有没有想过这个草也能挣钱呀？ ད་སྔ་མ་ཡིན་ན་ཁག་པོ་རེད། ད་དེང་སང་ཡིན་ན་100%ཡོད་རེད། ད་ཡིན་ན་དངོས་འབྲེལ་དེ་སེམས་ཀྱི་ནང་ལ་དགའ་ཚོར་འདུག་སྲི་ཐར་ལ་ཕྲུ་གུ་བུ་མོ་གཉིས་ཡོད་པ་དང་། རྒན་པའི་མིང་ལ་བསོད་ནམས་སྒྲོལ་མ་ཟེར་གྱི་ཡོད། བུ་མོ་དེ་ཆུང་དུས་ནད་གཞིས་རྐྱེན་པས་དབང་པོ་སྐྱོན་ཅན་ལ་གྱུར་བ་དང་། བུ་མོ་དེ་སྲི་ཐར་གྱིས་སེམས་ཁྲལ་ཆེན་པོ་བྱེད་ཀྱི་ཡོད། ད་ཆ་ཁོང་ཤང་ནང་ལས་ཀ་བྱེད་རྒྱུ་བྱུང་བར་བརྟེན། བུ་མོར་ལྟ་རྟོག་བྱེད་པའི་དུས་ཚོད་ཀྱང་ཇེ་མང་དུ་ཕྱིན་ཡོད་པ་རེད། ཉི་མ་པ་པ་ཆང་འདི་དུས་ང་རྩེད་མོ་རྩེ་རོགས་པ་བྱེད་མེད་པ། དེང་སང་ནང་ང་འདུག་དུས་པ་པས་ང་ལ་སྦྱང་ཚན་ཁྲིད་རོགས་པ་བྱས། རྩེད་མོ་རྩེ་རོགས་པ་བྱས་བྱེད་ཡོད། པ་པ་ལ་དགའ་པོ་ཡོད། ལོ་གསར་ཟིན་གྲབས་ཡོད་པས་སྲི་ཐར་གྱི་བཟའ་ཟླས་ཁྱིམ་དུ་ལོ་གསར་གྱི་མཁོ་ཆས་གྲ་སྒྲིག་བྱེད་བཞིན་ཡོད་པ་རེད། འཚོ་བ་ད་སྐྱིད་སྐྱིད་རེད། ཁང་པ་བྱས་ག་མཛད་སྒོ་དུས་སྔ་མེད། སྐྱིད་སྐྱིད་རེད། སྲི་ཐར་གྱིས་འཚོ་བར་འཛིན་པའི་རྣམ་འགྱུར་དེ་གསར་འགོད་པར་བག་ཆགས་ཟབ་མོ་བཞག་ཡོད་པ་རེད། ཁོང་དང་འདྲ་བའི་གནམ་གཤིས་ས་ཚིགས་ཀྱི་ལས་དོན་པ་རང་ལྗོངས་སུ་593ཡོད་པ་དང་། ཁོང་ཚོས་རང་འགུལ་གནམ་གཤིས་ས་ཚིགས་ཀྱི་ལས་དོན་སྒྲུབ་བཞིན་ཡོད་པ་དང་། དེའི་ཐོག་ནས་དུས་རབས་གསར་པའི་ཞིང་འབྲོག་མང་ཚོགས་ཀྱི་བསམ་པའི་ཉམས་འགྱུར་གང་ལེགས་མངོན་བཞིན་ཡོད་པ་རེད།